དེ་ནི་ཁོ་སྡུག་བསྔལ་རེད་མི་ལ། ལུས་འདི་སོ་སོ་རེད་ཞུ། ད་ནོ་ཁྱེད་ལ་ཁྱོད་ཁྱོད་ཚོད་ཟེར། མི་འདུག་ཚ་དེ་ཤི་ཞུ། ཚོ་སྨན་འདྲ་སེ་ཤི་འོང་བ་འདྲ་དེ་འདྲ་ཤི་འོང་ད་འདུག་ཡ་རེད་ཚར་རྐང་པ་ཟེར། ཡར་ལོངས་སྤྱོད་ཞུ་འདྲ་དྲན་ཟེར། ཚང་མ་ཡར་ལོངས་སྐར་མ་10་བ་ནས། ག་ལེ་ང་མི་འདུག་ཁོ་མི་འདུག་ཟེར་ཐོག་ཞིག་ད་ཤེས་འདི་ལ་ཟེར། ཚང་མ་ཁྱོད་ལྟོས་ལོང་བ་དེ་དེ་བ་སྡུག་བསྔལ་རེད། དེ་ངེད་ཚོ་ཁ་ཚོགས་པ་ཚ་རྗེས་དེ་སྡུག་བསྔལ་གི་ལ། ཚང་མ་ཁྱོད་ཀྱི་ཚད་པའི་རྩིས་གྲོགས་སུ་ར་སེ་ཤེས་གི་བཏང་འདུག་ཟེར་གི་ལ་དེ། སྡུག་བསྔལ་གི་ལ། ལོ་20་བར་དེ་ལ། ཚང་མས་ར་སེ་ཆ་གི་དང་གོང་གསལ་ཡོང་སུ་ནས་ཡོང་སུ་ཞེས་ང་ལ་ཟླ་གོང་ཁོ་རྒྱུག་དེ་དེ་ལ་དེ་དེ་བ་སྡུག་བསྔལ་རེད། དེ་ངེད་རིགས་ཚོ་སོ་སོ་ནོ་གཏོང་ལ་དེ་དུས་རྒྱུན་དེ་རེད། སྡུག་བསྔལ་ཅི་ས་ཞིག་སྡུག་བསྔལ་ཅི་རེད་ཕེ་ར་ཅི་པོ་དུ་ཤི་ནོ་རེད་ཁ་ལ་རེད། བདེན་པ་རེད། རི་ལུ་སྐོར་ར་འགྲོ་དུ་སོང་ནོ་ཐོང་དུ་རྒྱུག་འདུག་དུ་དཀའ་འོ་འདི་ལ། འདུག་གོ་དུ་ཤི་ནོ་ག་རེ་རེ་འདུག་རེ་ཡིན་ལ། དེའི་ཚེ་ཤི་འདི་ལ་འོང་སྡུག་བསྔལ་རེད། ཁོ་འདུག་རེ་ནི་སྡུག་བསྔལ་རེད་ཁོ་ངི་རེ་སྡུག་བསྔལ་ངོས་ཟིན་མ་ཨ་སོག་ཞེས་འདི་ཤི་ནོ་རེད་ཁ། འོང་འགའ་འདུག་འགའ་འདུག་ཨོ་མདོ་ཟེར་ལྐུགས་པ་ཟེར་ད་བན་འགྲོ་གི་ལ་འགྲོ་དྲན་འོང་ཡག་ལ་ཐེ་ཡ་ཤོ་རེད་བན་འགྲོ་རེད་ལ། དེ་དེ་རེད། ཚང་མ་སྡུག་བསྔལ་ཟོས་ན་སྡུག་བསྔལ་ཉལ་ན་སྡུག་བསྔལ་རེད། དེ་ང་ཚོ་ཐམས་ཅད་ཤེས་གི་རེད་ཡེ་རེད། ད་སྡུག་བསྔལ་གཅིག་ནི་སྡུག་བསྔལ་གཅིག་ཐུག་པོ་དེ་ཤི་ནོ་རེད་རེད་ཁ་བ་ལ་དེ་འོང་སྡུག་མོ་རེད། ཁྱེད་རང་འཛུལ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 ་དེ་འདྲ་ཕྱིར་རྒྱུག་འགྲོ་ན་ཤི་ནོ་གྲོགས་མོ་ཁ་ཧོ་ལན་རེ་རེ་ཕོག་འགྲོ་དེ་ཅི་ཤི་འདི་ཤི་འདི་ཅི་མེད་གི་ལ་ཅན་འདྲ་རེ་རེ་བཀོག་ཚར་རེད། ད་ཁྱེད་རང་ཡར་རྒྱུག་འགྲོ་ཉན་འདུག་ན་ཤི་མོ་རེད་དེ་ད་འོང་ཅོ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 ་ཡར་བུད་འགྲོ་དེ་ལ་དེ་ཁྱེད་རང་བཙལ་ཚར་དེ་འོང་འདུག་མེད་པའི་ཕྱིར་མི་རྒྱུག་དེ་ལ་དེ་ཚང་མ་སྡུག་བསྔལ་རེད། དེ་ཚོ་ཡིད་ལ་ཤེས་གི་རེད། ཚོང་ཕོག་དུས་སྡུག་བསྔལ་རེད། མི་ཕོག་དུས་སྡུག་བསྔལ་རེད། རྒྱུ་མེད་དུས་སྡུག་བསྔལ་དེ་ཆེ་རེད། ཨ་རེ་ང་ལ་རྒྱུ་རྒྱུ་རོགས་བྱེད་ཀྱི་འདུག་ཟ་མ་ཅི་འདྲ་ཞིག་ཟ་དགོས། གོ་སེང་ཅི་འདྲ་ཞིག་ཉོ་དགོས། ཕི་འདི་གི་ངོ་མ་ཁ་ཆུང་འདྲ་ཞིག་ངས་ཉོ། མི་འདི་ཁ་པོ་ངོ་མ་འདྲ་ཞིག་ངས་ཉོ་གི་འདུག་དྲན་འདུག་དེ་ལ་ཡིན། ད་ཡོད་རེད་དེ་སྡུག་བསྔལ་རེད། ཕི་ཟས་ཁོ་ན་ཅི་ཤེས་ཨེ་འདི་ཉག་དགོས་སུ་མི་ཤེས། དེ་ཁོ་བཙལ་བསྡད་ན་རྐུ་མ་འདྲ་ཐུག་ན་ཅི་ཤེས། ལོ་པོ་ལོར་ཐུག་ན་ངའི་ཧུར་ཐུར་དེ་ཚང་ཕོག་ཞིག་ན་ཤེས་མ་ལ་དེ་ནི་ཚོ་རེ་ཕོག་ལ་ཉེན་ཁ་ཡོད་ལ་དེ་དེ་འདྲ་རེད་དེ་ལ། དེ་རླངས་འཁོར་མེད་ན་སྡུག་བསྔལ་ཡོད་ལ། ཨ་རེ་རླངས་འཁོར་ཞིག་ན་འགྲོ་ས་མེད། འདུག་ས་བདེ་མོ་ཡོད་ས་དྲན། རླངས་འཁོར་གཅིག་ཡོད་ན་དེའི་ཀར་འགོག་ས་མེད་ནི་སྣུམ་བླུག་ས་མེད་ནི་ཡང་འཁོར་ལོ་ཟད་འགྲོ་སི་ལོང་ཡག་ཕར་ཕི་ན་ལ་རྩི་གཅིག་ཕོག་ཚ་ལ་མར་མི་ན་ལ་སྡུག་མོ་གཅིག་རེད་ལ་ཐང་མ་མི་ན་འགོག་ཨ་ན་ཉིད་དེ་ནི་ཉིད་ཤོད་མ་ཀོ་མ་འདྲ་ཁུ་འགྲོ་ན་ཅི་ཤེས། དེ་མཚན་གང་སྡུག་མོ་ཡོད་ལ་རེད་ལ། དེ་མེད་ན་འོ་སྡུག་མོ་ཡོད་རེད། གོང་མེད་དུས་ཤི་མོ་ཡོད་མེད་དྲན་ནའོ་དེ་ནང་ཕོག་འགྲོ་སྣོད་མེད་ན་སོར་ཁུ་རོག་ཟེར་གི་དེ། དེ་མཚན་གང་སོ་ནོ་གཏོང་དུ་ཟེར་ང་ནང་ཕོག་རླངས་འཁོར་ཡོད་སོང་སོང་ཡོད་ན་དེ་ཚང་མ་སྡུག་བསྔལ་རེད། ད་ང་རང་ཚོ་གི་གཉིད་ཀྱི་བྱ་བ་ཚང་མ། ད་གཉིད་ཀྱི་བྱ་བ་ལ་བདེ་སྐྱིད་ལ་རེ་བ་མ་བཅའ། ད་ཅི་ལ་རེ་བ་བཅའ་གི་རེད། སངས་རྒྱས་ཟེར་ན་ད་སྡུག་བསྔལ་མེད་ས་དེ་ན་བཙལ་རྒྱུ་རེད་མེད། དེ་སྡུག་བསྔལ་མེད་ས་བཙལ་རྒྱུ་མ་ངེས་རེད་ནོ། དེ་ངས་པོ་སྡུག་བསྔལ་མེད་ས་འགྲོ་དགོས་ཀྱི་བཙལ་ཟིན་ན་ངེས་རེད་ནོ། ཕ་ཡི་ཞིག་ལྷ་ས་ལྷ་ས་ཞིག་ན་འོང་ནི་དེ་རྒྱུག་ཚུར་རྒྱུག་རྒྱུག་ཅི་ཅུང་འདུག་ལ་ཡ་ཀོ་གྲུབ་བཙལ་མ་ཐེ་ལ། དེ་ད་འོང་འགྲོ་ས་ཅི་ཡོད་མ། དེ་ཅི་བཟོ་དགོས་རེད་ཟེར་ན། ཆོས་སྒྲུབ་ལས་སངས་རྒྱས་བཟོ་དགོས་རེད་དོ། དེ་སྡུག་བསྔལ་འདི་ལ་ཁ་བྲལ་འདོད་ནི། དེ་མངོན་པ་མི་ལས་རེད་འགྲོ། རོགས་རོགས་སོ་སོ་གི་ལྕོག་གོང་མེ་འབར་བ་གི་ལག་པ་ནང་ན་རྒྱུ་ང་ཚ་དྲག་མི་ཚ་ལ་བྱེད་གི་དེ་ཕེབས་རྒྱུ་ཚུར་རྒྱུ་ཡར་རྒྱུ་རྒྱུ་དེ་དང་ཚ་འདུག་རྒྱུ་དེ་མེད་སྣེ་བཅོས་མ་ལྕོག་གོང་དེ་འཕེན་ཤོར་བ་གི་འདྲ་ན། དེ་ག་ལེ་ག་ལེ་ཚིག་རྒྱུ་དེ་གྲོགས་ལས་མ་གྲོགས་ལས་མི་ཚིག་ལས་རེད་འགྲོ་བསམ་གི་ལ། ང་ཚོ་འཁོར་བ་ལ་ཡོད་ཚར་ནས་བཟོ་དེ་ཤོག་པོ་རེད་ན་ཅིག་དེ་ཡར་རྒྱུ་དེ་འོ་མེད་པས། མི་རྒྱུ་དེ་འོ་ཅི་མེད་པས། བུ་རྒྱུ་ཡོད་ན་དགའ་དུ་ཁྲི་དེ་འོ་ཅི་མེད་པས། མེད་ན་དགའ་དུ་ཁྲི་དེ་འོ་ཅི་མེད་པས། ཐམས་ཅད་སྡུག་བསྔལ་རེད། དེ་ལས་རང་གི་བདག་འཛིན་དེ་མི་ལུས་བཟོ་ལ་འདོད་སངས་རྒྱས་པ་གི་རེད་དོ། དེ་ལྕོག་གོང་མེ་འབར་དེ་འཕེན་ལས་དང་འདྲ་འདྲ་རེད། དེ་སྡུག་བསྔལ་མི་ལུས་རེད་ལེ། ད་རྗེས་མ་ཁྱེད་ནོ་དེ་སོང་ཨ། བླ་མ་དེ་འཁོར་བ་སྡུག་བསྔལ་རེད་ཟེར་ད་ཨ་ར་ལོས་དེ་ཁྱོད་དང་ཉེ་འབྲེལ་ཁ་ཚུ་སྡུག་བསྔལ་རེད། ད་ནོ་གཉིད་ཡ་སེ་ཚ་རེ་ནི་ཐུ་རེ་ཐུ་རེ་མི་མ་གཉིད་པ་དུ་སྡུག་བསྔལ་རེད། དེ་ཉིན་དུ་ཤོག་ངི་རེ་ནི་གཉིད་ལམ་ནི་སྡུག་བསྔལ་ཅོ་ཅོ་མྱོང་དུ་འཛིན་མེད་ཤི་མོ་མ་གོ་ཅི་ཁྲུ་རེད་དེ་མེད་གི་ལ། དེ་དེ་འདྲ་རེད་དེ་ད་འཁོར་བ་ལས་ཐར་བ་ཤོག་དེ་ནང་ཡིན་ན་སོང་འདུག་གི་རེད། ནང་ཡིན་ན་སོང་འདུག་གི་རེད། སོང་དེ་སྨན་ལ་ཅི་རྒྱ་ན་འཁོར་བ་ལས་ཐར་རྒྱུ་གི་རེད། སྔོན་མ་གི་རེད་ནོ་ཚོང་ཕོག་བའི་གི་ཆེད་དུ་ལམ་འགྲོ་རྒྱུ་བའི་གི་ཆེད་དུ་སྤོ་གི་ཡོད་ཚད་ལེན་པའི་གི་ཆེད་དུ་ཟེར་འདི་ལ་སྤོ་གི་ཡོད་ཚད་ལེན་འགྲོ་དུས་གོ་ཅི་ཤི་འདི་ཤི་གྲོགས་མོ་ཅི་ཤི་སི་མེད་གི་ལ། ཚོང་ཕོག་ཚར་དུས་ཅི་ཤི་འདི་ཤི་གྲོགས་མོ་ཅི་ཡོད་མ་ན་ན་ཅི་ཤི་འདི་ཤི་ཅི་ཡོད་མ་གོ་ཅི་ན་རེད། ད་གཞན་མ་འཁོར་བ་ལས་ཐར་བའི་གི་ཆེད་དུ་སངས་རྒྱས་པའི་གི་ཆེད་དུ་ཟེར་གསོལ་འདེབས་སྨོན་ལམ་ཅོ་ཅོ་བཟོ་ལ་འཇུག་དགོས་གི་རེད། ང་ཚོ་འདི་ན་བསྔོ་བ་སྨོན་ལམ་ཡོང་རྒྱུ་རེད། ན་ནིང་ཁོ་ངས་མི་ཀློག་ལེ་ད་ལོ་ཁོ་ཀློག་ཐུབ་མ་ཐེ། ཀློག་མ་ཐུབ་ནའང་བསྔོ་བ་སྨོན་ལམ་ངས་བཟོ་མཛོད་ཁྱེད་རྣམ་པ་རྣམས་ཀྱང་བཟོ་གི་རེད། གཞན་མ་དེ་འདྲ་རྒྱག་གི་རེད། ཅི་འདྲ་རྒྱག་རེད་ཟེར་ན་ངེད་རིགས་ཚོ་གཉིད་གི་རུང་མ་རྒྱག་རེད་སོ་འདྲ་མེད་ན་ནིང་ཁོ་རེ་ཞིག་ཡོང་གྲོགས་མེད་གི་དྲན་ཞིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་པའི་ཆེད་དུ་ཟེར་གྱི་ངའང་སེམས་འདྲ་ཞིག་ཨ་ཁུར་བསོད་ནམས་ཡག་པོ་འདྲ་ཁྱེད་རྣམ་པ་རྣམས་བསོད་ནམས་དེ་འདྲ་གཏོང་གི་རེད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་ལ་སངས་རྒྱས་པའི་ཆེད་དུ་ཟེར་གི་རེད། མ་ནམ་མཁའ་དང་མཉམ་པའི་འཁོར་བ་ལས་ཐར་སངས་རྒྱས་ཟེར་ན་ཁྱོད་གི་རུང་མ་ལུས་འགྲོ་མ། ཨ་ཕ་ཨ་མ་ཉི་མར་མི་ནག་ལུས་འགྲོ་མ། དེ་ངའི་རིག་ནོ་གཙོ་བོ་དེ་བདག་ཆ་ཤས་ན་དེ་ཡེ་ད་ཁྱོད་ཁ་ཅག་ཅག་ཞེས་བསོད་ནམས་གཏོང་དེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཆེད་དུ་ག་ར་གང་སོང་ཅི་རྒྱལ་གི་ངེས་གི་སོང་སོང་འདྲ་བཟོ་གི། ཉིན་རེ་ནང་དུས་རྒྱུན་སོང་མ་ལ། ག་ར་མདོ་སོང་ཉི་ལ་གྲོང་ཁྲུག་ཤ་ང་རི་བསྡད་མཛད་ཅིག་ང་ཚོ་བསམ་པ་ངན་པ་གྲོང་ཡོད་ས་ངན་སོང་དུ་ངན། ཅི་རུ་ཀུ་ཚོ་དང་ལྡན་པ་ཅིག་ནང་ཕེ་ཕེ་རོང་རོང་འདྲ་ཟེར་གྱི་འདས་ནས་གྲོང་མི་ཞིག་ལྟར་ཡོད་པ་ཚོ། སོང་ནོ་ངས་ཀྱི་རིང་གི་ཀུན་ཏེ། ད་སུ་ཞིག་བདེ་བ་ལས་སྐྱེ་བ་ཁོ་མ་ཉིད་སངས་རྒྱས་པ་ཁོ་སུ་ཞིག་སྡུག་བསྔལ་མེད་པ་ཁོ་སུ་ལྡན་པ་ཅི་སྙིང་སྙིང་ལྡན་ནོ། ཅི་གྲུར་ཅི་ཤི་འདི་ཤི་འདྲ་ཤི་སི་མེད། ད་མི་ཁ་དགྲ་དང་འདྲ་གྱི་འདི་བརྒྱ་ཁ་དང་སྟོང་ཁ་དང་དགྲ་ཡི་ཁ་མཆུ་དང་མི་ཁ་དང་དགྲ་སྣ་དང་གྱོད་སྣ་དང་ཟེར་ཐེ་ཅོག་བོ་བོ་ཟེར་ནས་ཡན་དོག་ནོ་ཅི་ཅི་ཨོ་སུ་རེ་ད་འདུག་རེ། དེ་ནས་ཀོ་རེ་སྒོ་ཁ་མི་ཤོག་རྒྱ་རེ་ཅག་དེ་བརྒྱ་ཁ་སྟོང་ཁ་ཅི་ལྡོག་ཅི་ཤེས་མ་རེད་དེ་ཀྲོམ་སོས་ཟེར་ལེ། དེ་ངས་ང་སྲིང་མོ་གྱུར་དེ་ཟེར་ད། དེ་ངས་ཀོ་ཅི་མི་ཁ་ལྡོག་པ་ཡིན་ལེ། དེ་རིང་ཁྱོད་འདན་མ་ཤེས་ཡོང་གི་འདན་འགྲོ་ཟེར། ཅི་ར་དགོས་ཟེར་ནས། དགྲ་སྣ་དང་གྱོད་སྣ་དང་ཟེར་ནས་དེ་འདྲ་འདན་གི་བསམ་གི་ཟེར་ད། དེའི་བཟོ་ལྟ་འདྲ་རེད། དེ་ཁྱེད་ནང་གི་ཟེར། སོང་ནོ་སྡུག་ཆེ་རེད་མི་རེད་ནོ། དགྲ་སྣ་གྱོད་སྣ་ལྡོག་གི་དྲན་ཅི་ཤེས། དགྲ་སྣ་གྱོད་སྣ་ད་ཅི་ཟེར་ལྡོག་ཐུབ་ཐུབ་ཅི་ཤེས་མ་ལེ་ད་སོང་ནོ་ངས་ཁྱེད་རེད་གོ། དེ་དུས་རྒྱུན་འདྲ་སྤྲང་པོ་རང་ལྟ་འདུག་དུས་འགི་སོང་འདུག་ངས། སྤྲང་པོ་ཚོ་རེ་སྐྱབས་འགྲོ་འདི་སྒྲོལ་མ་འདི་བསྔོ་བ་སྨོན་ལམ་བཟོ་འདུག་འདུག་དངུལ་གྱི་མི་སུ་ཅི་ཡོད་ཟེར། ཚོ་རེ་ཤེས་རྒྱ་སྣ་རྡོ་གྱོད་སྣ་རྡོ་ཐག་ཐག་ཟེར་ནས་ཚང་མ་གཅིག་ཤེས་དང་གཅིག་ཡིན་ས་ཡིན་གཅིག་དགྲ་སྣ་གྱོད་སྣ་ཕི་རྡོ་རྡོ་ཚུ་རྡོ་ཕེ་གཅིག་ཤེས་མ་རེད། དེ་སོང་ནོ་ངས་ཅི་ད་ཤེས་རེད་དེ་འདྲ་འདྲ་མ་བཟོ་ཨ། ད་ཚན་ཆེན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་བདེན་པ་11ཟེར་འདུག་ཅི་མི་འགི་ན་ཐུགས་རྗེས་གཟིགས་གཟིགས། དགྲ་སྣ་རྡོ་གྱོད་སྣ་རྡོ་ཟེར་ཟིག་ཁི་རི་སྣ་རྡོ་ལ་སོང་གི་རེད། དེ་འདྲ་རེད་དོ། ང་ཚོ་དེ་འདྲ་འདྲ་སོང་ནོ་ཀྱང་ཁོ་ཤེས་ངེས་པ་ཅན་དུ་ཁོ་ཤེས་གི་རེད། དེ་ང་ཚོ་བསམ་པ་ངན་པ་དེ་འདྲ་ཡོད་རེད། འོ་དགྲ་སྣ་གྱོད་སྣ་རྡོ་ཟེར་ན་ཕན་མ་རེད་ཟེར་མེད་གོ། སངས་རྒྱས་ཀྱི་གསུང་ལུང་ར་དེ་ཚེ་ཕན་གྱི་རེད་ལ། སངས་རྒྱས་ཀྱི་གསུང་ར་དེ་ཚོ་ནི་གསུང་བ་ལ་རེད། འོ་མི་ཁ་ལྡོག་པ་དེ་ཚོ་སྡུག་ཁ་ལྡོག་པ་སྲིད་ལྡོག་ལྡོག་པ་དེ་ཚོ་གི་ནང་ལ་དགྲ་སྣ་གྱོད་སྣ་རྡོ་གསུང་བ་ལ་ར་དེ་ཚེ་དུ་ལྡོག་འགྲོ། ལྡོག་ཡོད་རྒྱུ་ཅི་ལྡོག་ཆུ་རི་ལྡོག་ཁྱོད་དགྲ་སྣ་གྱོད་སྣ་ལྡོག་གི་དང་དགྲ་སྣ་གྱོད་སྣ་གོ་སྤྲོ་ལོང་མ། ཁྱོད་དགྲ་གྱོད་ཡག་ལོང་དགྲ་སྣ་ལྡོག་གྱོད་སྣ་ལྡོག་གི། དགྲ་སྣ་གྱོད་སྣ་ལྡོག་ཐོ་ཤེས་ཁ་དེ་ན་ཁྱེད་མོ་མོ་རེད་རེད་དེ་དེ་ཅོག་ཁ་ཟིག་སྣེ་ཅི་ཕེ་མ་རེད། གཙོ་བོ་གཙོ་བོ་དེ་དགྲ་སྣ་གྱོད་སྣ་དེ་ལྡོག་འོ་ཡ། ད་དགྲ་སྣ་གྱོད་སྣ་ཞེ་རེ་ལྡོག་ཤེས་དེ་ལ་འཛིན་ནོ། དེ་དེ་འདྲ་རེད་དེ་རེད་རེད། ད་དགྲ་སྣ་གྱོད་སྣ་ལྡོག་ཐོ་ཤེས་ཤུགས་དེ་ནང་གོ་ལྡོག་མ། ཐོ་ཤེས་ཕི་ཅི་ཡོད་དུ་དགྲ་སྣ་དེ་ལྡོག་ཚེ་ཚེ་ཚུ་ག་ནི་ཤེས་མ་ལ། ང་ཚོ་དགྲ་སྣ་གྱོད་སྣ་ང་རེ་ལྡོག་གི་རེད། ང་ལྡོག་ང་ཕེབས་ང་ཕོངས་དགོས། ང་བསོད་ནམས་ཡིན་པ་འདི་འདྲ་ཅིག་བྱེད་འདུག་དེ་དགྲ་རོལ་ལོང་། ཁྱོད་ལ་བྱམས་སྙིང་རྗེ་ཞེས་དགྲ་སྣ་གྱོད་སྣ་ལྡོག་གི་འདུག་དགྲ་གྱོད་སུ་གཅིག་ཡོད་མ། དེ་དཔེར་ན་ངེད་རིགས་ཚོ་ཆོས་ལུགས་སུ་འོང་དུས་དགྲ་ཡོད་མི་གྱོད་ཡོད་མི་བཙལ་དེ་རེད། ད་ངས་དེ་སྔའི་བར་དགྲ་སྣ་ལྡོག་གྱོད་སྣ་ལྡོག་བསྡད་ཟེར། བྱམས་སྙིང་རྗེ་བཤད་བསྡད་ཟིག་ལ། ད་ཁྱེད་ཀྱིས་དེར་བསམ་པ་བཟང་པོ་ན་བཤད་ཟེར་ན་ངས་དགྲ་སྣ་གྱོད་སྣ་ལྡོག་ཚར་ཁྱོད་ཕུ་ཚུགས་འདུག་ཕུར་ཕུ་ནི་དགྲ་ཚོས་སྤྲོ་ལོང་བ་རེད། དེ་ཁ་ངན་སྣ་ངན་བཤད་ན་ཁ་ཚ་བོ་དྲན། ཁུ་སི་ཅིག་བྱས་ན་ལས་ངན་སོང་རེད། དགྲ་སྣ་གྱོད་སྣ་ངོ་མ་དོད་དེ་ལྡོག་གོ་རེད་མེད། དེ་དགྲ་སྣ་གྱོད་སྣ་ལྡོག་ཟེར་དེ་ཅོག་ག་ན་ཇེ་མང་རེད་ང་ཤེས་ན་སྤྲང་ཕེ་མ། ད་མ་གཞི་དེ་ཚོ་སངས་རྒྱས་ཀྱི་གསུང་ར་ཕན་ཐོགས་ཡོད་དོ་ཡོད་ལ་རེད་གོ། དེ་གཙོ་བོ་ད་དགེ་རེ་དགྲ་སྣ་གྱོད་སྣ་དེ་འདྲ་ལྡོག་ཟེར་ན་རང་གི་སེམས་དེ་ལྡོག་རེད། དགྲ་བོ་མི་རིགས་བཟོ་ཨོ་གི་བྱེད་ནོ། བཟོ་དགོས་མི་ཅོ་ཅོང་ད་ངས་སོང་ཤོག་ཞེས་བྱམས་སྙིང་རྗེ་ཅོག་ཨ། དངོས་པོ་དགྲ་གྱོད་མི་མི་སུ་རེད་འགྲོ་རུ། ད་ལྟ་བླ་མ་ནང་དགྲ་གྱོད་སུ་གཅིག་ཡོད་སུ་ཡོད་མ། གནོད་ས་སུ་གཅིག་ཡོད་མ། བླ་མ་ནང་མེད་ན་ངེད་རིགས་ཚོ་ཨེ་ན་ཟེར་ཡོད་མི་འགས་ཚོ་རེད། ཁྱོད་དགྲ་བོ་སུ་གང་ལ་ཟེར་ན་ལྷ་ཅི་གང་འདི་གང་འདྲ་ཞིག་མེད་འགའ་དེ་དེ་ང་ཚོ་གནོད་སྲིད་འདྲ་ཡོད་ན་དེ་གང་ལ་ཟེར་མི་གི་དེ་ནང་དགྲ་སྣ་གྱོད་སྣ་ལྡོག་ཚར། ཚོ་རེ་རང་མང་པོ་གྲོང་གང་གྱོད་རེ་ཅ་ཅུ་རེ་ཅ་གང་མི་ཟིན་འདུག་དགྲ་སྣ་གྱོད་སྣ་དེ་ངས་ལྡོག་ལྡོག་མ་ཐུབ་ཇེ་མང་མང་རེད་ཟེར། དང་བོ་ལྡོག་ཐུབ་མ་ཤེས་ར་བཟོ་བཅོས་མ། དེ་དགྲ་སྣ་གྱོད་སྣ་ལྡོག་ལུགས་དེ་འདྲའི་ལྡོག་གི་རེད། དེ་ང་ཚོ་ཐམས་ཅད་བསམ་པ་བཟང་མོ་བཟོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་པའི་གསུང་ནི་དེ་དེ་ནི་ནང་ཡིན་ན་ཁོ་ཨ། ད་མི་སྡུག་བསྔལ་རེད་ཟེར་བཤད་ཚུལ་ལ་ངས་བཤད་རྒྱུ་འགའ་བཤད་ཤེས་སི་མེད་གི་ལ། དེ་ནི་དེ་འདྲ་རེད་དེ་ད་ང་ཚོ་མི་གི་བྱ་བ་ཅི་བྱས་ན་སྡུག་བསྔལ་རེད་གི་ལ་ཁྱེད་རྣམ་པ་རྣམས་ཤེས་ཨེ་ཐུབ། ད་དེ་ཡུལ་གྱི་སྟེང་དུ་ལ་ཨེ་འདྲ་ཡོད་རེད་ཟེར་མི་ཟེར་གྱི་དེ་ལ། ཁ་གྲོགས་པོ་ཞེན་པོ་འགྲོ་བ་དང་། ཁ་གྲོགས་པོ་ཞེན་པོ་ངེད་རིགས་ཚོ་ཁ་ས་འགྲོ་ཚར་ན་ཤེས་མ་ན། གནའ་སྔ་ཟེར་ཅི་བཤད་ན་ཆོག་ནི་མེད། ད་ལྟ་བཤད་རིན་དབང་ཆ་མེད་རེད་དོ། རེ་རེ་ཚེ་བཤད་དོ་ནང་ཉིད་ཤོ་ཚར་ལོག་ཐེ་ཐེ་ནག་ཀ་རི་ན་ཤེས། འོང་ཅེས་ཀྱང་ཚེ་གཞན་འདི་གི་རེད་ཚར་ན་ཤེས་མ། ཁ་གྲོགས་པོ་ཞེན་པོ་འགྲོ་རེད། ངེད་རིགས་ནང་ད་ལྟ་ཁ་གྲོགས་ཀྱི་དབང་ཆ་ཡོད་རེད། ཤེས་རེ་གྲོགས་ཆོག་མ། སྐྱེའུ་གྲོགས་མི་ཆོག་རེད། ནང་རེད་རེད། ཨོ་ཅི་འདི་དེར་དེ་དུས་གྲོགས་ཆོག་མ་རེད། གྲོགས་ཀྱི་ཡོད་མ་ལ་དེ་གྲོགས་ཆོག་སུ་མེད་གི་ལ། དེ་དབང་ཆ་མི་རེད་འགྲོ་ཟིན་གི་ལ་ཁ་གྲོགས་པོ་ཞེན་པོ་འགྲོ། ཤོག་པོ་དབུལ་པོ་འགྲོ། ཤོག་པོ་སྤྲང་པོ་འགྲོ་ཁ་ས་ཡོད་རེད། ཁྱེད་རང་ཤོག་པོ་ནང་སྤྲང་པོ་འགྲོ་ཉེན་ཁ་ཡོད་ལ་རེད། བཟོ་བཟོ་བཟོ་གི་ད་ལྟ་ཤུགས་དུས་ཤུགས་གོ་ཆོད་འཇོག་སྤྲང་པོ་འགྲོ་བརྗོད་ལ་རེད། འདྲ་མི་འདྲ་གནས་སུ་འདྲ་མི་འདྲ་སྲིད་ལ་རེད། སྤྲང་པོ་རེད་ཟེར་ངས་མནའ་ཤེས་ཤེས། ད་ཅི་ཟེར་རེད། ངས་དེ་ནས་ཡང་སྤྲང་ཉག་ལས་སོང་ཞིག་སྤྲང་པོ་ནོར་རེད། ཁྱོད་ཕོ་བ་དང་རྒྱ་འཆང་འགྲོ་ཉི་མ་སྤྲང་པོ་རེད་ལ། དེ་དེ་དུས་སྤྲང་པོ་རེད། རེད། ངེས་པ་ཅན་དུ་རེད། དེ་རེད་བསམ་གྱི་རེད། དེ་རེད་རེད། ངས་འགན་ཁུར་འདུག་རེད། ནང་རེད་རེད། ཅིག་བཤད་ན་ད་ཅིག་ཚེ། ཅིག་བཤད་ན་ལོ་80ཚེ། ཅི་འདྲ་རེད་རེད། ཁྱོད་ཤི་བསྡད་ཚེ་ཚེ་མི་ད་རེད། ད་ལ་གྱོན་གྱི་གྱོན་ཆོག་མ་རུང་རོགས་རྒྱུ་རེད། ཚུར་ཤོག་རོགས་རྒྱུ་ཅིག་ཡར་རྩ་ཤུགས་འདྲ་ཕ་ཅིག་ལྷ་ས་ཀན་གོང་གི་ལ། དེ་ཕོ་ཁུ་ཀོ་ཀོ་འདྲ་ལ་ཡར་ཀན་རེད་ལ། དེ་དུས་ཁྱོད་གྲོང་པོ་རེད་གི་ལ། གྱོན་གྱི་མེད་གི་ལ། ལྟོ་ལ་ཤི་ལ་རེད། ཡིན་ར་ཡིན་ན་ཟ་མ་ཅིག་ཟ་འཕྲོ་ཞིག་བ་གོ་རེད། ཤི་བ་དེ་ནི་ཐོང་ཆ་གི་ཕོ་ཤི་རེད་ཟེར་གོ་གི་ལ་ཤེས་ཁུ་འདྲ། དེ་ཁྱོད་ལྟོགས་ལྡན་གི་ལ་ཁྱོད་གྲོང་པོ་རེད། ཁུར་མ་ཚ་ང་གྲོང་པོ་རེད་བརྗོད་ཟེར་ལ་སོང་ཁུར་ད་རེད། གཞི་ནས་སོང་ནོ་ཞིག་གོ་ལེ་རེད། ང་ཚོ་དེ་ངེས་པ་ཅན་དུ་སོང་གི་ལ་རེད། དབང་ཆ་མེད་རེད་རྒྱུ་རེད། དབང་ཆ་ཡོད་བླ་མ་ང་གཟའ་སྤེན་ཡིན་སོང་ཟེར་ན་མི་ཤེས་ཚོད་རེད། དེ་ནི་ཁྱོད་གཟའ་སྤེན་རང་ངོ་མ་གཟའ་སྤེན་རེད། ནི་ཅིའི་གཟའ་སྤེན་རེད་བརྗོད་རང་ཕྱི་ནང་གོ་མ་བོད་ཕན་པའི་ཁུ་བོད་ལ་ལོ་འཁོར་འདྲ་ལྟ་བརྗོད་ཡིན་ད་ཚུར་བཙལ་མ་འོང་ཟེར། དེ་དབང་ཆ་མེད་གི་རེད། ད་ང་ཚོ་ལ་དེ་ཅི་དགའ་འདི་བཞིན་གི་ཁུ། སྤྲང་པོ་ནི་ངེས་པ་ཅན་དུ་རེད་འགྲོ་ཟིན་གི་ལ། དེ་འདྲའི་སྤྲང་པོ་དེ་མ་རེད་ནའོ་དེ་ནི། སྤྲང་པོ་དེ་འདྲ་མ་རེད་ནའང་ད་སྤྲང་པོ་གཅིག་རེད་རྒྱུ་གཏན་འཁེལ་རེད་གི་ལ། སྤྲང་པོ་གཅིག་ངོ་མ་རེད་ཟིན་གི་ལ་གི་རེད་ནོ། ཚང་མས་སེམས་སོང་། སྤྲང་པོ་ནང་སྤྲང་རེད་རྒྱུ་ལ་རེད། ཁ་ལྐུགས་པ་གཅིག་ཁུར་དབང་ཆ་མེད་ཅིག་དེ་རེད་འགྲོ་ཟིན་གི་ལ། ད་ལྟ་ངེད་རིགས་ཚོ་འདི་ནའང་སྤྲང་པོ་ཚོ་རེད་ཟེར་ལ་རེད་ལ། སྤྲང་པོ་ཟེར་ན་སྤྲང་མགོ་ལ་ཟེར་རུ་ཚོ་རེད་གོ་སི་ཡོད་མི་ཤེས། དེ་དེ་ཚོ་ཐང་ཆེའོ་སྤྲང་མགོ་སྤྲང་རྒན་ཞིག་རེད་རྒྱུ་ལ་རེད། ཅི་རེད་རྒྱུ། སྟོང་མོ་ཚོ་ད་ལྟ་ཁུ་ཅི་ཉེ་དེ་ལ་ར་ན། རེ་ལོ་འདྲ་ཁ་ས་པོ་པོ་ནོར་ཚོའི་རྒྱུ་མཚན་གི་ལ་དེ། ཡེ་རེ་རེ་ལོ་འབྲུ་གཅིག་ཁུ་ཅི་མི་ནི་ཤ་གི་རེ་ཕན་ཕན་རེད། དེ་སྤྲང་རྒན་དེ་སྤྲང་པོ་དེ་དུས་དོན་པོ་རེད། དེ་གྱེན་ལོ་ཚོ་རེ་ཤོ་པོ་རེད། ཟ་ཡར་ཤོ་རེ་ཁོང་པ་ཡར། སྤྲང་པོ་རེད་རྒྱུ་ངེས་མེད་རེད། དེ་ཟེར་མེད་མི་ཤོར་མེད་མི་ར་མི་ན་ཤ་རེ་ལས་འདྲིས་རེད། དེ་ག་སྲིད་ལྟོགས་དགོས་ཡོད་ན་ཕན་ཐོགས་ཅི་ཡོད་ཐོགས་འགྲོ་ལ། དེ་བདེ་བའི་ཁུར་འགྲོ་ལ། དེ་ད་ལྟ་ནས་ཤེས་གི་རེད། ང་སྤྲང་པོ་རེད་འགྲོ་རེད། ད་ཐུག་སྤྲང་པོ་རེད་ལ་སོང་འདུག་གི་རེད། ཚང་མ་ཅིག་དེ་སོང་ཤེས་གི་རེད། ཤོ་པོ་དབུལ་པོར་འགྲོ་བ་དང་། སོག་པོ་ཚང་མ་དབུལ་པོར་འགྲོ་ཟིན་གི་ལ། ད་དེ་རིང་ན་ཡིན་ན་ཡུལ་ཆུང་སང་གི་ལ། དེ་ཚེ་འདི་ལ་དབུལ་པོ་མ་ཤི་གོང་རེ་ཡོད་ན་ཤེས་མ་ངེས་པ་ཅི་ཡོད་མ། གནའ་སྔ་སེ་ཤོ་པོ་གྲོང་ཡོད་ཟེར་ཚོ་རེད། ཕ་སྐྱེས་དེ་བཙན་ཁོང་ནས་པར་མི་ཤེས་ཤི་ཕོད་ཟེར། དེ་ངི་རིགས་ནང་དེ་འདྲ་རེད། ཉེན་ཁ་བ་ཡོད་ན་ཤེས་མ་ཅི་རེད། སྣེ་གཅིག་ཤེས་མ་མདོར་ན་མི་རྟོགས་པ་ཡི་རང་གི་རེད་ལ། དེ་ནས་མང་པོ་ཡོད་ཀྱང་མཐའ་ར་ཆད་པ་དང་ཟེར། དོ་ཀ་ཚོ་རེ་གཉིས་མང་པོ་ཡོད་རེད། གཉིས་དང་སྤྱན་སྔ་རེ་ཚོ་ཡོད་ལེ་རེད། དགོང་འདྲ་འབྲོང་དུ་ཕོར་རྩི་འདི་ལ་འཛིན་པ་ཚོ་རེ་ཆད་རེད། ད་ན་དེ་དེ་འདྲ་འདྲ་རེད་བརྗོད་ལེ་རེད། ཏའི་ཤེས་གཉིས་ཤེས་རེ་རེ་ཤེས་འགྲོ་དེ་ར་ཆད་ལེ། གཉིས་རེ་གཉིས་རྩ་རྐང་འགྲོ་རྒྱུ་རེད། ཁྱེད་ནང་གཉིས་རྩ་རྐང་འགྲོ་རུ་ད་ལྟ་ག་ན་གང་བུ་གསུམ་ཡོད་བུ་མོ་གཉིས་ཡོད་སོང་སོང་འདྲ། བུ་བུ་མོ་ནང་ལ་གཅིག་རྗེས་གཉིས་རྗེས་གཅིག་བཙལ་དུས་ཀོ་གཅིག་རྐང་ཡོད་རེད་རྐང་འགྲོ་དེ་ངེས་པ་ཅན་དུ་ཤེས་གི་རེད། འོ་ཡ། དེ་ནས་མང་པོ་ཡོད་ཀྱང་མཐའ་ར་ཆད་ཟེར། ད་འདི་ཡོད་ལེ་རེད། ང་རང་ཚོ་རང་སྡུག་བསྔལ། དགྲ་སྡང་བ་དང་འཕྲད་པའང་འཕྲད་ཀྱི་དོགས་པའི་གི་སྡུག་བསྔལ། དགྲ་དང་འཕྲད་ན་ཅི་ཤེས། འཕྲད་སྐྲག་འདུག་ལེ། ཚང་མ་ཅིག་སྐྲག་འདུག་ལེ། སེ་སེ་ལེ་རྔ་པ་ཡི་ད་རེ་ཡི་རྒྱ་རི་སྒོ་སང་ཉིན་ན་སྒོ་ག་ལེ་སེ་ལེ་རེད། དེ་དེ་ངོ་མ་སྐྲག་འདུག་ལེ། བུ་བུ་ནི་ཅི་དོག་དགྲ་འདྲ་བཙལ་ཟིན་ན་ག་ལེ་ཨུ་འགྲོ་ལེ་ཟེར་མེད། ངོ་མ་ཅན་དུ་འཛིན་གི་ཟིག་ཅི་དྲན་མ་རེད། དེ་དེ་འདྲ་འཛིན་གྱི་ཟིག་སོང་ན་ཏོག་ཟིག་ས་བོད་ནང་མཐོང་རེ་དགོས་པ་ཉིད་ལ་ཚུར་འཛིན་དེ་པི་ཚོང་འཛིན་ཆོག་སང་གི་ལ་སུ་འགྲོ་ཕོད་སུ་མེད་གི་ལ། དེ་དགྲ་ནི་སྐྲག་འདུག་ཏོག་རེད་ལ། དགྲ་སྡང་བ་དང་འཕྲད་ཡོད་ན་ཅི་ཤེས་དེ་སྐྲག་འདུག་འཕྲད་ལི་དོགས་པའི་གི་སྡུག་བསྔལ་ཡོད་ལ། ད་དགྲ་མི་འཕྲད་ཅིག་བཟོ་རྒྱུ་རེད་ན་ཤེས་ཆོག་ལ་རང་གི་རིགས་ཚོ་ཅི་བཟོ་གི་རེད། བཟོད་པའི་གི་གོ་ཆ་ཡག་ཅན། ཉི་མ་དེ་རིང་ནས་བཟུང་སྟེ་ངས་སེམས་ཅན་གཅིག་ལ་གནོད་བྱེད་རེད་དེ་དམ་བཅའ་གཅིག་མནའ་ཞིག་བསྐོས་དེ་དང་། ཁྱོད་ལ་མྱི་ཚེ་དེར་དགྲ་མང་ལ་ངས་གཏན་འཁེལ། ངའི་རིགས་ལ་ཚོ་རེ་རེ་སྐད་སྲིང་ཡིན་ཟེར་སྤྲང་ཁུ་བརྗོད་རུ། ལྷག་པར་དུ་ཁང་པ་ནང་སྤྲང་ཡོད་རེད་ལ། དེ་ཁྱེད་ནང་ལ་ཚོ་རེ་རེ་ཟེར་ན་ཤེས་མ་སོང་བ་ཡིན། མི་དུ་ཚ་ས་རེད་ཟེར་ཟེར་འདྲ་རྫོ་སྐྱེས་མ་གཏོགས་རེད་ཟེར་ཟེར་འདྲ་ཅི་ཞིག་རེད་མ་ནིང་རེད། བླ་མ་སུ་ཞིག་གི་རི་སྐད་རེད་སུ་ཞིག་གི་དེ་ནི་ན་བཟའ་རེད་ཟེར་ཡོད་རེད་ལ། དེ་ཚོ་ཨུ་སུ་མུ་སུ་དྲང་མོ་ཤེས་མ་ཁྱོད་རང་གསུང་ནའོ་ཤེས་མ་ལན་འོང་རེད་གཙོ་བོ། གསུང་རྒྱུ་ཅི་ཡོད་རེད། མཚན་གསུང་གི་རེད་ད་ཁྱོད་གསུང་བ་ཆེ་ཤོས་དེ་རེད། ད་ཡེ་རེ་མཚན་གསུང་དགོས་ཟེར་མེད་ན་ང་ཡིན་བརྗོད། ཅི་ཡིན་བརྗོད། ཁྱོད་ཁོང་ཁྲོ་བྱེད་ཁོ་ཐག་དེ་ཁྱོད་མཚན་གསུང་དགོས་མ་རེད། ཁྱོད་ཁོང་ཁྲོ་མ་བྱེད་དོ་དེ་ཐེངས་མ་ལྷོང་རྒྱུག་དུས་དུ་སུ་གཅིག་གསལ་མོ་རེད་ངས་ཁོག་ཁྱོད་ཁོང་ཁྲོ་མ་བྱེད། དེ་ནི་བླ་མ་ཅི་ཨ་ཅག་ཁུ། གྲི་ཅིག་ལག་ནང་ཁུར་དེ་ནི་ཕ་ནི་ཕི་ཕོག་སུ་དང་བླ་མ་འདྲི་ཁྱོད་འདྲི་དེ་ན་ནི་མགོ་འདྲི་ན་ཤེས་མ་ལ་བླ་མའི་ན་བཟའ་མི་བླ་མ་འདྲི་ན་ཤེས་མ་གསུང་བ་ཆེ་ཤོས་དེ་དེར་བྱང་སྙིང་རྗེ་བཟོད་པའི་གི་གོ་ཆ། བཟོད་པའི་གི་གོ་ཆ་དེ་ཁུ། ཐལ་མོ་ཡོང་བ་དེ་ནི་ཁུ་རྒྱུགས་སུ་དུ་ཁྱོད་ན་ཤེས་ན་གསལ་མི་སུ་ཅི་ཡོད་མ་ད་རྐུ་མ་འདྲ་སྡུག་མོ་སྤྲོ་མི་འཕྲད་མ། གསུང་བ་ནང་གི་ཆེ་ཤོས་བྱང་སྙིང་རྗེ་དེ་རེད་དེ་གི་ལ་དེ་ཡིན་བཟུང་གི་ལ་རེད། དགྲ་སྡང་བ་དང་འཕྲད་པའང་འཕྲད་ཀྱི་དོགས་པའི་དོགས་པ། གཉེན་སྡུག་པ་དང་བྲལ་བའང་བྲལ་གྱི་དོགས་པའི་སྡུག་བསྔལ་རེད། ང་ཚོ་སུ་དང་མྱི་ཟེར་གྱི་དེ་ལས་ངན་ལ་མ་དགའ་ན་དེའི་ཕྱོགས་མྱི་ཟེར་གྱི་འདུག་འདྲ་གྱི་འདུག་གི་ད་རེད། འགྲོ་རོགས་འདུག་རོགས་གྱིས་ན་དེའི་ཕྱོགས་མཐའ་མ་ཆང་ཁང་གྱིས་ན་ཕྱོགས་ཀྱི་དེ་རེད་རེད་ལ་བརྗོད་ལ་ཞིག་ སུ་ལ་དགའ་ར་ན་ཞོར་འགྲོ་རྒྱུ་མ་རྙེད་བསྡད་ཟེར་འདྲ་ཅིག་ཕ་མ་ལ་དགའ་ར་དེ་འོ་ཤོར་རྒྱུ་མེད་བསྡད་ཟེར། འོ་ཕ་ཡུལ་གྱི་གྲོགས་པོ་འདྲ་ཡོད་ན་དེ་འོ་ཤོར་རྒྱུ་མ་རེད་བསྡད་ཟེར། དེ་གཉེན་ཉེ་འབྲེལ་དེ་ཚོ་དང་དྲག་ལུགས་ཀྱི་ཐོག་དྲག་ན་ཅིག་དེ་གྲོགས་དང་སྡུག་ན་ཅིག་དེ་དྲག་རྒྱུ་གཏན་འཁེལ་རེད། ཁོ་ཅིག་ཡོང་མ་ང་རིག་ཤོར་ཁྱེད་ནང་ཡོང་དེ་སུ་འགྲོ་རེད་ལེ་རེད་ལ། ཡང་ན་ཁོང་ནང་ཁྱོད་ཡོང་དེ་སུ་ཤོར་འགྲོ་དེ་ཅི་བཟོ་བྱེད་མ་རེད། དྲག་དང་དྲག་ཅིག་ཐོབ་སྡུག་བསྔལ་ཟེར། འདོད་པ་རྩ་གཅིག་མ་རྙེད་པའི་སྡུག་བསྔལ་ཟེར་གྱི་ཡོད་ལེ། ད་འདི་ཁྱེད་ནང་ཚང་མ་མྱོང་འདུག་ཟེར། ད་ལྟ་མྱོང་འདུག་ཟེར། ཁྱེད་ནང་མྱི་རེ་རེ་བ་རེ་ཡོད་ལེ། ངེད་ཚོ་ཅི་ཞིག་ཡོད་ཀྱི་འདྲ། བུ་ཤེས་ཡི་གེ་ཤེས་ཀྱི་འདྲ། བུ་མོ་ལས་ཞིག་རེད་ཀྱི་འདྲ། ཕ་གི་ཚོང་ཕོག་ཀྱི་འདྲ། ཅི་ཞིག་རེད་ཀྱི་འདྲ། མ་རྙེད་འདྲ་རེད་ཀྱི་འདྲ་དྲན་འདུག་ཟེར་གི་ལ། འདོད་པ་རེ་རེ་གི་ལ་སེམས་ལ་རེ་བ་རེ་ཨེ་ཡོད། མེད་མི་སུ་གཅིག་ཡོད་མ་གོ། མ་མཐའ་ཆོས་ཀྱི་འགྲུབ་ན་སོང་རེ་རེ་བ་མེད་མི་སུ་གཅིག་མེད་ལན་གི་རེད་ནོ། ནད་ཀྱི་མི་ན་ན་སོང་ནི་དེར་སྡུག་བསྔལ་གཅིག་རེད། འདོད་པ་རྩ་ཡང་མི་རྙེད་པའི་སྡུག་བསྔལ། རེ་བའི་འབྲས་བུ་མེད་པ་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ། རེ་བ་བརྒྱད་བརྒྱད་དཀའ་ལས་བརྒྱད་བརྒྱད་འདི་ཚོ་སྟོང་ཟད་རེད་འདྲ་ཁ་སང་གི་ལས། རེ་བའི་འབྲས་བུ་མེད་པའི་སྡུག་བསྔལ། ད་མི་ཟེར་རྒྱུ་དེར་དེ་འདྲའི་སྡུག་བསྔལ་ཡོད་རེད། དེ་ཁྱེད་ནང་མ་ནང་གི་མི་ཚང་མ་སྡུག་བསྔལ་ཡིན་ནས་ཤེས་ཀྱི་རེད། ད་ང་སྡུག་འདུག་དུས་ཁྱོད་ཅི་སྡུག་ཐོག་སྡུག་གོ་འདྲ་བཤད་བྱུང་གོ་སོང་མ་འགྲོ་ཨ་ཁྱེད་ནང་། ང་སྡུག་མོ་མ་དེ་ངོ་སྤྲོ་མོ་སིང་ལེ་མེད། ཁོ་སྡུག་ཐོག་སྡུག་གོ་ཅི་ཅི་སྡུག་མོ་གྱིས། ད་མྱི་ཟེར་རྒྱུ་དེ་ལ་ཡིད་སྨོན་བྱེད་རྒྱུ་ཅི་མེད། འཁོར་བ་ལ་བདེ་སྐྱིད་མེད་ཟེར་སོང་དགོས་ལེ། ཕྱུག་པོ་གྲོང་སྡུག་བསྔལ་ཡིན། སྤྲང་པོ་སྡུག་བསྔལ་ཡིན། ཡོད་མིའུ་སྡུག་བསྔལ་ཡིན། མེད་མིའུ་སྡུག་བསྔལ་ཡིན། ཐམས་ཅད་སྡུག་བསྔལ་ཡིན། ད་འཁོར་བ་ལ་ཐར་རོགས་བྱས་ན་དྲན། དེ་རྗེས་མ་ཁྱེད་རང་རེ་བ་ཆེན་པོ་བརྒྱབ་མ་འདུག་ཆོས་འདྲ་འགྲུབ་ན་མེད། ཞི་མོ་རེ་རེ་བ་བརྒྱབ་མ་འདུག་མེད་རེ་བརྗོད་མ། དེ་དེ་ངས་རེད་མ་བརྗོད་ད་རེད་མ་ལ་ཨེ་ར། ཕ་ཅིའི་མགོ་ཤ་ཟེར་ངོ་ཟེར་རེད་ཚ་ཟེར་ར་ངེད་ཅག་ཚོ། དེ་ངས་མི་རེད་དེ་ད་རེད་རེད་རེད་དེ་ཀོ་ཅི་ཡར་ལོང་མྱོང་མེད། མི་འདྲི་མྱོང་མེད། ཅི་གཏོང་དུས་ཉེ་སམ་གཏོང་དུས་གི་དེ་རེད་ན་ཤེས་མ་ལ། དེ་དུས་ནི་ཤེས་མ་ལ། དེ་ཤི་དུས་ནི་ཤེས་མ་ལ། ཤི་མ་ནི་ཤེས་མ་ལ། དེ་ཤི་ཤེས་ད་ལྟ་ཡིན་དེ་ཤི་ཤེས་གི་ལ། བླ་མ་དཀོན་མཆོག་ལ་གསོལ་བ་འདེབས་ཤེས་སྐོར། སྨྱུང་གནས་འདྲ་ཅིག་འདུག་དེ་ནས་ཅི་ཤེས་ཆོས་འདྲ་ཅིག་སོང་། ཟ་ལི་དབང་ཆ་བོ་ཡོད། གྱོན་ལི་དབང་ཆ་བོ་ཡོད། ང་རིག་ཤི་ཤེས་ཡིན། ཤི་དུས་ཤི་གོ་ཆོས་རེ་རྒྱུ་རྫོགས་གི་དྲན་རེ་མ་འོང་ཤི་མོ་ཡིན་དེ་རི་ཕན་འདྲི་ཐུ་འདྲི་ཉེ་མ་འདུག་ན་གནས་ཅི་ཕན་མ་རུ་ཉིན་ཅི་ཡི་ར་ཡིན་ནི་མི་སྡུག་མོ་ཕོག་མགོ་གི་རྗེས་འདྲི་རེ། དེ་ཤི་མོ་ཡིན་དུས་ཤི་གོ་ཆོས་རེ་རྫོགས་གི་འདུག་གི་དྲན། ད་ནས་ཁྲིད་མ་ཡོང་རྒྱུ་བྱེད། སྒང་ཡོང་རྒྱུ་བྱེད། བཟོད་པ་ཡང་སྒང་བྱེད། ལྷག་པར་བཟོད་པ་རང་སྒང་གི་ཆོས་ཀྱི་ནང་མཆོག་ཏུ་གྱུར་པ་བཟོད་པ་རེད། ང་རང་ཚོ་གི་ནང་ལ་ཆོས་ཀྱི་མཆོག་ཏུ་གྱུར་པ་གཙོ་བོ་དེ་ངས་ཅི་ཟེར་ཟེར་ཟེར་ན། ཁོང་ཁྲོ་སྤོང་ཞིང་བསམ་བཟང་བྱེད་རྒྱུ་དེ་ལ་ངས་སློབ་གསོ་ཅིག་ཐེབས་ན་དེ་རྗེས་སུ་ད་ང་འདྲ་ཡིན་ན་དེ་དགའ་ཆེ་རྒྱུ་ཡོད་ལེ་མེད། ང་རིག་ལ་ཅི་ཡོད་ལེ་མེད་དེ། ཞེ་སྡང་མེད་མི་ཅིག་དང་བསམ་པ་བཟང་པོ་བྱས་ན་དེ་དགའ་ཚེ་ཡོད་ས་མེད་གི་སོང་ལེ། ཁྱེད་རྣམ་པ་ནང་ཏིག་ཙེ་རེ་ཞིག་ན་སློབ་མ་གྲོགས་ཡིན། ཚོ་རེ་བསམ་ན་ང་བླ་མའི་སློབ་མ་གྲོགས་ཤིག་སོང་། ཚོ་རེ་བསམ་ན་ང་རྫོགས་སོང་ཟེར་ན་ངོ་མ་ང་དགའ་ཆོས་ཡིན། སློབ་མ་གྲོགས་ཅིག་དང་ང་དེ་དགའ་ཅིག་སྣེ་གཅིག་མེད། ཡ་སློབ་མ་གྲོགས་ཞིག་ནི་ཅི་བྱེད་གི་ཇ་ཁང་ཁྲིད་འགྲོ་གི་མེད་སོང་ཟེར་ན་ཤེས་ཡོང་། དེ་ང་ཞེ་རེ་ཅིག་དགའ་མ་ལོང་། ཇ་ཁང་ད་གོ་ཁ་ས་ཁྲིད་ཨེ་འདི་ཚོ་གོ་ཇ་མང་པོ་ལེན། ཁྱེད་བཟོད་པ་སྒོམ་བསམ་བཟང་ཅིག་ཁྲིད་དུ་དེ་དགའ་ཅིག་མེད། ཁྱོད་བཟོད་པ་སྒོམ་ཐུབ་བསམ་བཟང་ཅིག་ན་ནི་ངས་ཤེས་ན་མ་ཤེས་ན་ཁྱོད་ཞུས་ན་མ་ཞུས་ན་སློབ་མ་གྲོགས་ཡིན། གཉེན་རྒན་བ་ཡིན། ཁྱོད་བཟོད་པ་སྒོམ་མ་ཐུབ་བསམ་ངན་ཅིག་འཇུག་འདོད་དོ་ནི། ཁྱོད་སྣེ་གཅིག་འཇུག་པ་མ་རེད། བཟང་པོ་མ་རེད། བླ་མས་ཅི་ཟེར་དེར་ཤེས་མ་རེད། དེ་བླ་མ་དད་པ་ཡོད་ཅི་ཕན། བླ་མ་སུ་རྒྱུག་བསྡད་ཟིག་ཅི་ཕན། ངོ་ལ་ཚ་གི་ར་ཨ་ཡེ་རེད་ད་རེད་ན་ཐུག་འདུག་ཡ་ད་བླ་མ་ག་འདྲ་ཡོད་ཟིག་ཕུ་ད་ཁོ་འགྲོ་ན་ཅི་ཡོད། ང་འདྲ་ཡིན་ན་ད་འཇིགས་པ་མེད་ཅི་རེད་ན། བླ་མ་གཞན་དག་འདྲ་ཡིན་ན་དེ་ནི་ཁོང་རྣམ་པ་ནང་ངས་ཤེས་ལྡན་འདྲ་རེད་ལ། ང་ར་མི་ནི་རྒྱ་རིགས་སྒོམ་ཟིག་སོང་བ་ལ་ཉེ་ཁོ། དེ་རིང་ངོ་མ་དེ་རིང་སྐྲ་དང་རྣ་བ་འདྲ་ཅིག་ཟིན། དེ་རིང་ཁ་རྡོ་ར་ར་འདྲ་རེད། དེ་རྒྱ་རིགས་སྒོམ་ཟིག་སོང་འདུག་ལ། དེ་དེ་འདྲ་རེད་ན་ཤེས་མ་ཤེས་རེད། བཟོ་བཟོ་ཅིག་ཨ། ང་ཚོ་ཞེ་སྡང་མ་ཞི་ཚད་ཀྱི་ཐབས་མཆོག་ཏུ་གྱུར་པ་བླ་མ་ལ་གསོལ་བ་འདེབས་ན་ཡག་མོ་ཡོད་ད་ལེ་རེད། ཆོས་དེ་ཚོ་ཁྱི་ལི་དང་རྒྱལ་པོ་པོ་པོ་ཟེར་ཆོག་འགྲོ་དུས་ཆུང་ཆུང་རེ་རེ་ལུ་གོ་ན་ལྷས་ཏེ་མེ་རེ་འགྲོ་ལ། ཁོང་ཁྲོ་ལོང་ལག་པ་དང་ཚ་བ་རུ་རུ་རུ་པ་ནོ་དང་སི་ཟི་མ་ས་རེ་སྣ་ཤོ་ནོ་དང་ཤི་ད་འདྲ་གྲོགས་ཤི་ན་བླ་མ་ཆེ་དུས་བླ་མ་དགོངས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཐོབ། ཕ་མ་རེ་ལས་སོང་སོང་འདྲ་བཅུ། ངས་བཤད་ན་ངས་བཟོད་པ་སྒོམ་དགོས་སོང་སོང་འདྲ་བཅུ། ང་ཨ་འདི་ནི་སྡུག་མོ་སྤྲོ་མི་དགའ། ཁོ་ནང་ཡིན་ན་ཁོང་ཁྲོ་རྒྱ་རེ་ན་ཅི་སོ་ཨ་ནི་མི་ཤེས་དགུ་ཤེས་ཤེས། དེ་རིང་ངས་ཤི་ཕོ་ཤེས་ཅི་གོ་གོ་དེ་རང་རང་ལ་སོང་དང་། དེ་ནི་ན་སྙིང་རྗེ་ཤེས་ལ་དགྲ་བོ་དེ་བོ་ཤ་ཚ་མ་མ་རེད། དེ་འདི་ལན་ཡིན་མ་ཚ་ཤ་ཚ་མི་ཡོད་ཤེས་ཡག་འདྲ་ཅི་ཡོད་སོང་སོང་སོང་དང་མཐོང་ན་ཤེས་མ་མེད། ཁྱེད་རང་ཅི་རེད་ན་དེ་རེད་རོགས། ང་རའི་སེམས་ཅེ་དགའ་དགའ་རེད་ན་དེ་ཅེ་ཡག་ཡག་ཅེ་མཛེས་མཛེས་རེད་ལ། རང་ཅེ་སྡུག་སྡུག་ཅེ་སྡུག་སྡུག་རེད་ན་ཕ་ཕྱོགས་དེ་ཅེ་སྡུག་སྡུག་ཅེ་སྡུག་སྡུག་ཟེར་མི་མཐོང་རྒྱུ་མ། འོ་ད་དེ་ཚོ་འདྲ་བཟོ་དགོས་ལེ་རེད། ད་མདོ་ཧྲིལ་སུ་བསྡུས་ན་བཤད་རྒྱུ་དེ་ཅི་རེད་ཟེར་ན་མི་བཙུན་རྒྱུ་དེ་ཚང་མ་སྡུག་བསྔལ་རེད། ཁྱེད་ནོ་གི་རེ་བ་མ་བྱ། དེ་ནས་ད་ཅི་བྱ་དགོས་ལེ་རེད་ཟེར་ན་འཁོར་བ་ལས་ཐར་གི་རེ་བ་ཆེན་པོ་རེད་རྒྱུ། འཁོར་བ་ལས་ཐར་སུ་བྲོས་འགྲོ་ས་ཅི་ཡོད་མ་རེད། འོ་ཁྱེད་ནོ་གི་ཚོ་རེ་འཁོར་བ་ལས་ཐར་ཟེར་འདྲ་ཟེར་རོགས། འོ་ཡ། ཁྱེད་རང་ཕི་ན་ཤོ་རྒན་པ་ཅན་བེ་ནོ་ལ་འཁོར་བ་ཐར་ཚར་རེད་སོང་སྟེ་འཁོར་བ་ཐར་ཡོད་མ། འཁོར་བ་ཐར་སོང་རྗེས་མྱ་ངན་ལས་འདས་ཉན་ཐོས་དང་དགྲ་བཅོམ་པའི་གོ་འཕང་ལ་ཐོབ། དེ་ནས་འཁོར་བ་ལས་ཐར་དེ་རེད་ན་རྒན་ནོ་ཕོག་འགྲོ་དེ་འཁོར་བ་ལས་ཐར་དེ་ན་ན། དེ་ངེས་ཅི་ནི་ཕོག་ཚད་ཕོག་ཚད་ནང་བཞིན་དུ་རེད་ལ་རྒན་པ་ནོ་མི་དེ་ནང་འཁོར་བ་པ་རེད། ངོ་ཚང་མ་རེད་ཟེར་མེད་གི་ཚོ་རུ་སོང་རྗེས་ཙ་ན་ཤེས་མ་ལ། དེ་ནས་གཙོ་བོ་དེ་འཁོར་བ་ལས་ཐར་ཟེར་ཏེ། ལྟོ་སྲིད་པའི་རྩེ་མོ་ན་མ་དམྱལ་བ་མནར་མེད་ཡན་ཆད་ཀྱི་བར་གྱི་སྡུག་བསྔལ་དེ་ལས་ཐར། ད་ད་རེས་ང་རང་ཚོ་གི་ལམ་སྣེ་གི་ངེས་པ་ཅན་དུ་ཟིན་ནས་བྱེད་དགོས་ལ། དཔེར་ན་ང་རང་ཚོ་དོང་ནང་འཕངས་པ་ཡོད་ཅོག་ཅིག་དང་ཡིན་ནི་མི་ཐག་པ་མང་པོ་ལས་ཅུང་ལ་ཧིའུ་ཧིའུ་བཟོ་འདུག་ལ། ཁྱོད་ཡག་ཁོ་དང་ངས་འཐེན་རོགས་བཟོ་ཟེར་ངས་ཁྱོད་བཤད་འདུག་ཟེར་གི་ལ། ད་ཐག་པ་རེ་རེ་ལ་འཇུ་གི་ལ། ད་རེས་ཡར་འཐེན་ཐུབ་མ་འཐེན་ན་འདུག་དེ་ནས་ག་ལེ་ག་ལེ་འཐེན་འདུག་ལ། ཐག་པའི་གི་ལམ་སྣེ་ལས་ཟིན་གི་ལ། དེ་དོང་ནང་ཡོད་དུས་སུ་ཅི་ཤེས། ཨོ་ད་ཐག་པ་ཅུང་དབང་གི་དེ་ང་དོང་ནང་འདུག་འདུག་བྱེད་ས་མེད་གི་ལ། དོང་དེ་ན་འབུ་ཟ་ཟེར་ན། ཐག་པ་ལ་གཅིག་སོང་ངན་བཏང་སོང་གཅིག་སོང་ཁྱོད་འཇུག་སོང་དྲོད་འཕོ་འགྲོ་ས་གི་ལ་དེ་གཏོང་ཞིག་ད་ང་འཁོར་བ་སྡུག་བསྔལ་ལས་རེ་འགའ་འདུག་འདུག་གི་ཟིན་གི་སོང་མ་འདུག་ལས་དོན། ཐག་པའི་གི་ཐག་དང་པོའི་གི་ཆོས་དེ་རེ་འགའ་ངས་སྡུག་གོ་ཁྱོད་སྡུག་གོ། ད་ང་ད་རེས་ངོ་མ་ཕྱིན་ཆད་ཀྱི་སྐྱེ་བ་འདི་ལས་ལུས་རྟེན་འདི་ལས་རྗེས་མ་འདི་ལས་མི་སྡུག་ཙམ་གྱི་མི་རེ་རེ་ཞིག་དེ་ནས་ཁྱེད་ནི་ཐང་ཆད་མ་འཇུག་མ་བདེ་རྗེས་མ། འདི་ལས་བཟང་ཙམ་གྱི་མ་བ་ན་སྐྱེ་བ་རྗེས་མ་ལ་འདི་ལས་སྡུག་ཙམ་རེ་མི་འགྲོ་ལས་ཀྱི་དེ་འདི་ལས་ཇེ་བཟང་ཇེ་བཟང་རེ་རེ་ཞིག་དེ་ནི་ཐང་ཆད་ཚང་མས་སེམས་བཟུང་གི་ལས་རེད། ཨོ་ཡ་ད་རེ་བའི་གི་འབྲས་བུ་མེད་པའི་གི་སྡུག་བསྔལ་བསམ་གྱིས་མི་ཁྱབ་བོ། ད་ལྷ་མ་ཡིན་རྣམས་ཀྱང་ཕན་ཚུན་འཐབ་རྩོད་ཀྱིས་མཚན་འདེབས་པ་དང་ཡན་ལག་གཏུབ་པ་དང་རང་ཡིད་ཀྱི་ཞེ་སྡང་ཅན་གྱི་ལྷ་ལ་ཕྲག་དོག་པའི་ཡི་དྭགས་ཀྱི་ཡིད་ཀྱི་སྡུག་བསྔལ་བསམ་གྱིས་མི་ཁྱབ་བོ། ལྷ་མ་ཡིན་ཟེར་ས་དེར་སྡུག་བསྔལ་ཆུང་ཆུང་རེད་ཟེར། ད་གིན་དེ་ནང་འགྲོ་བ་རིགས་དྲུག་གི་ནང་སྐྱེ་ཡི་ཡོད་རེད། དེར་ཅི་རེད་ཟེར་དང་ལྷ་ལ་ཕྲག་དོག་བྱས། ལྷ་ཡི་གི་དཔག་བསམ་ཤིང་ཟེར་གྱི་དེ་རྩ་བ་ལྷ་མ་ཡིན་ལ་བཤད། རྩེ་མོ་ལྷ་ལ་བཤད་དེ་དེ་ལྷ་ལ་དེ་ཕྲག་དོག་བྱས། དེ་རྒྱལ་རིགས་སྒོ་ཡི་འགྲོ་ལྷ་ནང་བསད་བཅོམ་བརྡུང་། ལྷ་མ་ཡིན་ཁུ་རིང་ལ་རྒྱལ་རིགས་སྒོ་དེ་ནས་ཕྲག་དོག་འདྲེ་སྲིན་ཅོ་ཅོ་གི་གཉིད་སད་དེ་ལ་བསད་བཅོམ་བྱས། དེ་ཤི་ཚར་རེད། འོ་ཡང་དམྱལ་བ་ཡི་དྭགས་ལ་སོགས་པ་ལ་སྐྱེས་སྡུག་བསྔལ་མྱོང་གི་རེད་གསུངས་རེད། ད་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཁོ་ཟིན་པ་རེད། ད་ཁྱེད་རང་ཚང་མ་སྡུག་བསྔལ་ཡིན་ལས་ཤེས་ཨེ་ཐུབ། ད་ངེད་རིགས་ནི་སྡུག་བསྔལ་ཡིན་ལས་མི་ཤེས་ཀྱི་གཙོ་བོ་དེ་ཕྱུག་པོ་ཤེས་ཡག་སྐད་སྙན་མོ་དབང་ཆ་ཆེན་པོ་ཁང་པ་མང་པོ་ཡོད་མི་དེ་ཚོ་རེད། དེ་ཚོ་ལས་མི་རྟག་པ་ཡི་གི་རང་བཞིན། འགྱུར་བའི་གི་རང་བཞིན། སྡུག་བསྔལ་བའི་གི་རང་བཞིན། སྤྲང་རྒན་སྤྲང་ནག་རེ་འགྲོ་ལི་གི་རང་བཞིན་ཡིན་ལས་དེ་ཤེས་ཀྱི་རེད། དབང་ཆ་ཡོད་མི་དེ་ན་ཁ་གྲག་ལི་གི་དབང་ཆ་མེད་ལི་རེ་འགྲོ་སིང་གི་ལ་ངས་མཐོང་བ་ཁོ་ཚ་ལ་ཡིན་ལ། ཁ་གྲག་ལི་དབང་ཆ་མེད་ལས་ཁ་གཅིག་གྲག་བརྗོད་མ་དེ་ཚོ་རེད། ཤི་ཚར་རེད་ལ་དེ་དུས། དེ་དེ་འདྲ་འདྲ་རེ་རེ་འགྲོ་རེད། མདོར་ན་འཁོར་བ་ཡོངས་སུ་རྫོགས་པ་དང་སྡུག་བསྔལ་གྱི་རང་བཞིན་རེད་གི་གསུངས་ལས། ཇུས་གསུངས་ཨང་ཞིག་སོང་ཞིག་ད་ཁྱོད་འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་དེ་འགྲོ་ཚར་ལེ། དེ་འཁོར་བ་ལ་མ་ཞེན་ན་ངེས་འབྱུང་ཡིན་ཟེར་ལེ་དེ་རེད་ལ་ངེས་འབྱུང་བཤད་ཚར་ལེ། ད་ཁྱོད་ཀྱི་ཁ་ཚོན་བློ་ཆོས་སུ་སོང་ཡོད་ན་དེ་རིང་ཆོས་ལམ་དུ་འགྲོ་ཚར་ལེ། ད་ཆོས་པ་ཨོ་ཙེ་ཆགས་ཚར་ལེ། ཅི་རིག་ནོ་གི་སྐད་ཆ་འདྲ་མ་སོང་ན་ཡིན་ན། ད་ཕོ་ཡོང་འདྲ་རྒྱག་གི་ལེ། མི་སྡུག་མ་འགྲོ་གི་བྱེད་ནོ་མེད་ཚོ་རེ་སྡུག་རུ། དེ་རིང་དོ་ལོས་ཡིན་སོང་སོང་རེད་ལེ། ཕ་རིག་ད་ཚོད་ཚོད་ཨ་ཡི་ར་ཡིན་ན་ང་ཁང་པ་ཧ་ལས་གྲོང་མི་ཁང་པ་བརྗོད་ན་ཤི་མོ་རེད་སོང་སོང་རེད་ན་ཤི་མོ་མ་གཞི་ཁང་པ་ཡོད་ན་དོ་ལོས་དགའ། ཁང་པ་ཡོད་ན་འོ་ད་སྡུག་བསྔལ་རེད་ལེ་སོང་སོང་འདྲ་ཆེ། ད་ཅི་བྱས་བསྡད་ན་སྡུག་བསྔལ་རེད། སྡུག་བསྔལ་མི་ལུས་དེ་འཁོར་བ་ལས་ཐར་རྒྱུ་དེ་རེད་ཡ། ད་ངས་འཁོར་བ་ལས་ཐར་རྒྱུ་བཟོ་དགོས་སོང་ལ་རྒྱུན་དུ་ཁ་ནོར་གདོང་ཅོ་ཅོ་ཅོ་དེ་དེ་དུས་རྒྱུན་ངུས་བརྗོད་ལུས་སོང་ལ་དེ་ངས་རིང་ལ་ཅོ་ཅོ་ནང་ཡང་ཙེ་རིང་ཧོང་ཅན་དེ་རྒྱུན་འགྲོ་རེད་ལ་དེ་རེད་མཚན་གོམ། ཚོ་རེ་ཚེ་ཤེས་ཚོ་ངུ་རྒྱུ་མི་རྒྱུན་དུ་རེད་ལ། ད་དེ་ཚེ་གཉིས་གོང་ཁྱེད་རང་འཁོར་བ་ཐར་ཅི་ཐེངས་མ་དེ་ན་ད་ནང་ཡར་ལོངས་ཏེ་འཁོར་བ་ལས་ཐར་གི་འདུག་སོང་སྨོན་ལམ་རྒྱོབ། སྨོན་ལམ་གེ་རུ་ཐར་འགྲོ་མ། འཁོར་བ་ལས་སྐྱེ་དེ་རྒྱུ་སྤོང་གི་དུས་ལ་དམྱལ་བ་ལས་སྐྱེ་མ་རྒྱུ་ན་ཞེ་སྡང་བཟོ་ཉན་མ། ཡི་དྭགས་ལས་མི་སྐྱེ་གི་ན་དེ་ནས་ཆགས་པ་བཟོ་ཉན་ལས་མ། དུད་འགྲོ་ལས་མ་སྐྱེ་གི་ན་གཏི་མུག་བཟོ་ཉན་ལས་མ་རེད། འོ་ཡ་མི་ལས་མི་སྐྱེ་གི་ན་འཇིག་རྟེན་ཆོས་བརྒྱད་སྒྲུབ་འདུག་ཉན་ལས་མ། ལྷ་ལས་མི་སྐྱེ་གི་ན་ང་རྒྱལ་བཟོ་ཉན་ལས་མ། ལྷ་མ་ཡིན་ལས་སྐྱེ་མི་ཉན་ན་ཕྲག་དོག་འདྲེ་སྲིན་བཟོ་ཉན་མ། མདོར་ན་སྡིག་པ་བཟོ་ཚར་ནས་བཟོ་དེ་འཁོར་བ་ལས་འཁྱོངས་ཚད་རེད་དྲན་གི་རེད། ང་རིག་ང་རིག་འཁོར་བ་ལས་འཕོངས་ཏེ་སོང་ཕན་ཕན་འགྲོ་ལེ། དགེ་བ་རྒྱུ་སྒྲུབ་ཚར་ནས་བཟོ་དེ་ཕོ་རྒྱ་ད་ཡང་འཁོར་བ་ལས་ཐར་ཚད་བ་ཐེན་དྲན་གི་ལེ། དེ་རེད་ད་ལེ། ངེད་རིགས་ཚོ་དངུལ་དངུལ་ཤུགས་ནས་ཡོད་ཚར་ནས་བཟོ་དེ་ཕྱིར་འཕེན་ཚར་ནས་བཟོ་དེ་འཕྲོ་བརླག་རེད་ལ་ཡ། ཟད་འགྲོ་འདུག་ལ། ནང་བཅུག་ཚར་ནས་བཟོ་དེ་སོག་འདུག་ལ། དེའི་སོག་ནང་འདྲ་ཞིག་མཐོང་བ་ཡིན། སྔོན་མ་ངེད་རིགས་ནང་དེ་ཡིན་ལ། ནང་ཚུགས་ཁུ་ཞིག་སྣེ་ཚར་ནས་དངུལ་སོག་རེད། དེ་ལྟོ་ཚར་ནས་བཟོ་དེ་ཟད་འགྲོ་རེད། ད་ནས་བཟུང་སྟེ་དགེ་བ་སྒྲུབ་ཚར་ནས་བཟུང་སྟེ་འཁོར་བ་ལས་ཐར་ཚད་ཀྱི་ཐར་ར་ཕོ་བརྗེད་ཚར་ལེ། སྡིག་པ་རེད་ཚར་ནས་བཟུང་སྟེ་འཁོར་བ་ལས་འཁྱོངས་ཚད་ར་ཕོ་མི་བརྗེད་ཚར་ལེ། ད་དེ་ཡིན་བཟུང་སྔོན་མ་ངེད་རིགས་ནང་དངུལ་གྱི་ནང་ཚུགས་བཙོས་ཚར་ནས་བཟུང་སྟེ་ཕོ་བ་ཚར་ལེ་ཡིན་ལ་དངུལ་སོག་རེད་ལ། ཕེ་བཤད་ཚར་ནས་བཟུང་སྟེ་ཟོས་ན་འདྲ་གྱོན་ན་འདྲ་ཤིང་ན་འདྲ་ཟས་ཚར་ཕོ་མི་བརྗེད་ཚར་དེ་སོང་འདུག་ལེ་རེད་ལ། ད་དེ་གཙོ་བོ་མི་བཟུང་རེད། རྗེས་མ་དགེ་བ་གྱི་སྒྲུབ་ནས་བཟུང་སྟེ་ཕོ་བརྒྱ་དེ་འཁོར་བ་ལས་ཐར་ཚད་བ་དེ་དྲན། སྡིག་པ་གྱི་སྒྲུབ་ཚར་ནས་བཟུང་སྟེ་ཕོ་བརྒྱ་མ་དེ་འཁོར་བ་ལས་འཁྱོངས་ཚད་བཟོ་ཚར་དེ་དྲན། དེ་ཡིད་ལས་བཟུང་། ད་འཁོར་བ་རིགས་དྲུག་གི་སྡུག་བསྔལ་ཁོ་ཚར་ལེ་ར། དེ་ཁྱེད་རང་ཚང་མ་རྗེས་མ་འཁོར་བ་ལས་ཞེན་ཆགས་མ་བཟོ། ཆོས་ཅི་སྒྲུབ་ན་འཁོར་བ་ལས་ཐར་བའི་ཆེད་དུ་ཡིན། སོང་སོང་དེ་ཚོས་ནང་ཡིན་ན་འཁོར་བའི་སྡུག་བསྔལ་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་གི་སྡུག་བསྔལ་ཡོང་རེ་ཡོང་རེ་ཞིག་འགྲོ་འདུག་གི་ལེ་རེད། དེ་ཁྱེད་ནང་ནང་ཡིན་ན་མ་བདེ་བདེ་དུ་མ་ཤི་ཤི་ཟེར་མེད་གི་ལ། འཁོར་བ་སྡུག་བསྔལ་ལོང་གི་ལོང་ལོང་གི་ལས་ཐར་བ་ཁོ་ཨོཾ་མ་ཎི་པདྨེ་ཧཱུྃ་སོང་སོང་ད་རེ་བཟོ་དེ་རྒྱུག་འགྲོ་གི་ལ། རྒན་ལ་ཁོ་ནང་ཡིན་འགྲོ་གི་སྤྱོད་པ་ཟེར་གྱི་དེ་ནང་ཡིན་ན་ནང་ཕུ་རེ་སུང་དེ་ན་ཡོང་མི་ཡོང་མ། དེ་ཤི་རེ་རྒན་འདི་རྒྱུག་གྲོང་ཡོད་ས་མེད། ད་ང་ལ་ལོང་ཐོང་པ་ཟེར་དེ་རྒན་གཅིག་གཉིས་པ་ཟེར། གཉིས་ཟེར་དེ་ལ་ངོ་ནང་ནང་ཤུགས་ན་ཁ་བསྡད་བསྡད་ཟེར། དེ་ནས་སློབ་མ་དེ་ཚོ་ཐམས་ཅད་ཀྱིས་དེ་ནས་ད་ཁྱོད་ལ་བསྡད་པ་ཞིག་ལོང་ཐོང་ངོ་ནག་པ་ཏོག་ཙམ་གཉིས་བརྡུང་གྲོང་ཏོག་ཙམ་ག་ཏིག་ཙེ་ཏིག་ཙེ་རྒས་ཀྱི་ས་གི་མཛད་ལེ་ཟེར། དེ་ཁོང་ཁོ་བོའི་གི་སྡུག་བསྔལ་དེ་ཚོ་རེ་རེ་དྲན་ཡིན་དུས་དེ་ངོ་འདུག་ཅིག་ངོ་ནག་ནག་ཅིག་མཛད་ནས་ཁོང་ཁོ་བོའི་སྡུག་བསྔལ་དེ་དེ་རྒས་ཁོ་ཅིག་གཉིས་ཟེར་ནས་མེད་གསུངས་ལེ་ཟེར། དེ་འདྲ་ཅིག་དགོས་ལེ་རེད། དེ་འོང་གི་རིགས་ཚོ་ད་ལོང་ཐོང་པ་གི་ཚེ་ཅན་འཁོར་བ་སྡུག་བསྔལ་དྲན་ཨེ་ཐུབ་ཅི་ཞིག་དེ་རྗེ་རེ་སྒོ་ལ་ནག་ཕོག་རེ་བྱེད་མ་འདུག་ལེ། རྩེ་གཙོ་བོ་ཟེར་ལེ་ཡིན། འཛུམ་མི་ལེ་དེ་ཕྱི་ནང་རྩེ་དུས་འཛུམ་མི་ལེ་ཕྱིར་འགྲོ་དུས་འཛུམ་མི་ལེ་ཅིག་དེ་མེད། དེར་ཐ་ན་དགྲ་བོ་གཅིག་གིས་དེ་ནག་པོ་རེད་མར་མ་ནི་གཅིག་རྒྱུ་ཚིག་དེ་ནག་པོ་རེད་བྱེད་མ་འདུག་ནི། དེ་ནག་པོ་རེད་བྱེད་ཡག་ཡི་རེད་མར་ཉག་ནང་གཉེར་སོག་ཚར་ཚིག་རོ་དེ་ནག་ནག་རེད་ཧར་བསྡད་ན་ཁྱེད་མ་ལ་དེ་ཡི་རེད་གསུང་གི་ལེ་རེད། ད་ངས་ར་ཁོ་ཚ་ལེ་ད་ན་ཉུང་ཉུང་ཅིག་ཁོ་བྱེད་ནོ་ཤ་རོ་ཅིག་ཅུ་ཨ། གསུམ་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བསམ་པ་ནི། མི་རྣམས་ཀྱི་ལས་མཐའ་བསམ་གྱིས་མི་ཁྱབ་པ་ཇི་ཙམ་བྱས་ཀྱང་། ལས་མཐའ་བསམ་གྱིས་མི་ཁྱབ་པ་ཇི་ཙམ་བྱས་ཀྱང་ཟིན་རྒྱུ་མེད་པ་དང་། བྱས་པ་ཆུད་ཟོས་པ་དང་། དེ་ནས་ཡང་འདི་དང་འདི་ལྟ་བུ་ཞིག་གིས་ཡང་དུ་མི་ཚེ་དགྲ་ལ་ཟད་ཅིང་། ལས་མཐའ་ཟིན་རྒྱུ་མེད་པ་འཆི་བའི་གི་དུས་བྱས་ཏེ། བསམ་པ་མ་རྫོགས་པ་ཤིན་ཏུ་སྡུག་བསྔལ། མི་རྣམས་ཀྱི་ལས་མཐའ་ལས་འདྲ་མི་འདྲ་བྱེད་རེད་གསུངས། འདི་ལས་གཉིས་སུ་འདི་མི་ལས་མ་གཉིས་སུ་ལས་རེ་རེད་གསུངས་རེད། ཇི་ཙམ་བྱས་ཀྱང་ཟིན་རྒྱུ་མེད། ད་ཁྱེད་ནང་འདྲ་དེ་རེད། ལས་གཉིས་མ་གཉིས་སུ་ནི་ཅི་ཡོད་མ་ཅི་ཡིན་ན་ལས་གཉིས་རེད། ཚ། མ་ཚ་ལས་ད་སྨྱུང་གནས་ཆ་བརྒྱད་བྲིས་ཚར་རེད། ད་ངོ་མ་བྲིས་ཡག་ཕོག་ཏུ་སོང་ཚང་མ་རྒྱུག་འདུག་ལས་ཟེར་ན་ཐེངས་རེ་སུ་ཅི་ཡོད་མ་རེད་གསུངས། བྱས་པ་ཆུད་ཟོས་པ་དང་དེ་ངས་དཀའ་ལས་རྒྱག་ཚར་ཅི་ཞིག་བ་བསྡད་ན་ན་ཅི་བྱེད་དེ། འཕྲོ་བརླག་གྲོང་རེད་ཚར། ཚོ་རེ་ཟ་ཚར་ཚོ་རེ་བྱས་ཚར། སྡིག་པ་ལུས་ཚར། བྱས་པ་ཆུད་ཟོས་པ་དང་། ཡང་འདི་དང་འདི་ལྟ་བུ་བྱེད་དགོས་སྙམ་དུ། ད་འོང་འདི་དང་འདི་བྱེད་དགོས་སོགས་རེད་ཟེར་ན་དེ་སྔས་འཐེན་མ་ཐེན་ད་འཐེན་ས་མེད་དེ་སུ་གཅིག་འདུག་འདུག་མ། དེ་སྔས་འཐེན་མ་ཐེན་ད་ལ་ལས་དགོས་སུ་འགས་འོ་ཅེ་ཕོག་པོ་རེད། ལོ་པ་དུ་རྒད་པོ་ནང་གྲོང་ཕོག་རྒྱུ་རེད། དེ་དྲི་གི་ནང་འདྲ་འདུག་འདུག་འདུག་གྲོང་གྲོང་རེད། རྒྱུ་ཨ་ཁོ་ར་ཟ་གི་ཉན་མ་ཅན་ཉན་མ། ངའི་ནང་ལོ་ཉུང་དུས་དེ་ཁྱེད་ནང་འདུག་སྟངས་ཤིག་འདུག་འདུག་མི་ད། དཀའ་ལས་བརྗེད་དང་ང་ཚོ་བརྗེད་དང་སྔ་ལོང་བྱེད་དང་ཉན་ཞིག་བྱེད་དང་ཟེར་འདུག་ལ་རེད་ལ་དེ་ཚ་མ་རེད། དེ་ཁྱོད་མྱི་ཚེ་གཅིག་རྒྱུག་ས་ཁོ་རེད་མ་ཚ་ས་ང་མྱི་ཚེ་རྒྱུག་རྒྱུག་ན་ཚ་ལི་རེད་ཟེར་གི་རེད། ལོ་ཉུང་ནང་དང་ཁྱེད་རེད་དེ་འདྲ་ཚོ་ཁྱེད་ནང་རྒད་པོ་ཆུ་ཆུང་རེད་ལ་དེ་འདྲ་སོང་བརྗོད་མ། དེ་ང་མྱི་ཚེ་གཅིག་རྒྱུག་ཚ་མ་དེ་ད་ཨ་འདི་ནང་མྱི་ཚེ་གཅིག་རྒྱུག་དེ་ཟེར་ན་ཚ་ན་ཚར་མ་རེད་སོང་སོང་འདྲ་བཟོ་གི་རེད། འོ་མ་ལས་ལ་སྒུག་སྡོད་ཟེར་མེད་དགོས་མ་འོ་ཉན་རོགས་གནང་གི། དེ་རིང་ཁྱོད་ཀྱི་སུ་གཅིག་མ་ངོ་ན་དེ་ཅི་ཞིག་རེད། ཚང་མ་ཕན་འགྲོ་ཅག་རེད་དེ་རེད་ལས་ཡིན་དེ་ངོ་ཕོད་ཞིག་མ་ལ་ད་དེ་ན་ཟེར་ནས་དགོས་ལོ་མ་རེད་དེ་འདྲ་འདྲ་རེད་ལ་དེ་དགྲ་ལ་ཟད་ཅིང་མཐའ་ཟིན་རྒྱུ་མེད་པ་འཆི་བའི་གི་དུས་བྱས་ཏེ། བསམ་པ་མ་རྫོགས་པ་ཤིན་ཏུ་སྡུག་བསྔལ་ཞིང་བསམ་པ་རྫོགས་ལ་ཤིན་ཏུ་སུ་ཅི་ཡོད་མ། དང་པོ་ཅི་ཞིག་དགོས་འདུག་གཉིས་གཉིས་དགོས་འདུག་དེ་དེ་ཤེས་འགྲོ་ལ། གཉིས་ཟེར་གྱི་དེ་ཚོད་ཐིག་མ་ལ་ད་གཅིག་ཡོད་དུ་གཅིག་དགོས་འདུག་དེ་གཉིས་ཡོད་དུ་གསུམ་དགོས་འདུག་དེ་དེ་ཀོ་གཅིག་དེ་ན་ཤེས་འགྲོ་ཙམ་མ་ཡོད་མ་རེད་གསུངས་ལ། ནོར་ཡོད་པ་ན་རྐུན་མས་ཁྱེར་བ་དང་དབང་བཙོངས་པས་འཕྲོག་པ་ལ་སོགས་པ་སྡུག་བསྔལ་ཟེར། ར་ནོར་ཡོད་མི་ནོར་སྤྲང་པོ་འདི་འདྲ་ཡོད་སྡུག་བསྔལ་ཅི་ཡོད་ཟེར། ཅི་ཡོད་ཟེར་ན་ནི་རྐུན་མ་ཁོ་ཁོ་ཞིག་སྡུག་བསྔལ་ཅི་ཡོད་ལེ་ཟེར། དབང་བཙན་པོ་ད་ནི་དབང་ཆ་ཆེན་པོ་དེ་ནོར་འཕྲོག་འགྲོ་ལེ་གི་སྡུག་བསྔལ། ཉམ་ཆུང་དེ་ཚོ་གི་སློང་བ་གི་སྡུག་བསྔལ། དེ་ནི་ཡོད་རེད་ལ་ཡ་དབང་ཆ་ཅི་ཡང་ནོར་གི་འཕྲོག་ན་ཅི་ཤེས། དེ་མིན་ཉམ་ཆུང་དེ་ནོར་གི་ནི་སློང་མོ་རྗེ་ཡོད་ན་ཅི་ཤེས་དེ་འཕྲོག་འདུག་དེ་སོགས་ལ་གི་སྡུག་བསྔལ་དང་པོ་ཡང་སོགས་དེ་སྡུག་བསྔལ་ཅན་གྱི་ལས་གསུང་མི་ཐུབ་ལ་གི་སྡུག་བསྔལ་མཐའ་མེད་འགྲོ་འདི་ན་སུ་གཅིག་གི་སྡུག་བསྔལ་ལོག་པའི་གི་སྡུག་བསྔལ་ཟེར་ཡོད་ལ། དེ་དབུལ་པོ་རྣམས་ལ་འཚོ་བའི་གི་ཕྱིར་ཤིན་ཏུ་ཁ་ཐང་ཆད་པའི་སྡུག་བསྔལ་དེ་སྤྲང་པོ་ནང་ཞིག་མོ་ཡོད་མ་ཟེར། འཚོ་བ་དེ་རིང་ཟ་རྒྱུ་མི་རྙེད་སང་ཉིན་ཟ་རྒྱུ་མི་རྙེད་ང་རིང་སྙིང་ན་ཁོ་ལ་མི་རྙེད། ཟ་རྒྱུ་སྙིང་ན་གྱོན་རྒྱུ་མི་རྙེད་དེ་ལས་ཀྱི་སྡུག་བསྔལ་རེད་ཟེར། མདོར་ན་ཟེར་མོ་ད་འདི་བཟོ་བཟོ་གྲངས་ཉན་ཨ་བྱེད་ནོ། ད་ཅི་བཤད་ཡིན་ན་སོང་ཟེར་ན་མི་ད་འོང་ཁོ་བ་སྡུག་བསྔལ་བཤད་རེད་ལ་དེ་མིན་ཅི་ཟེར་རྒྱུ་མ། མདོར་ན་ཁམས་གསུམ་པོ་དེ་གནས་འགྲོ་བ་རིགས་དྲུག་གང་དུ་སྐྱེས་ཀྱང་སྡུག་བསྔལ་རང་གིས་ལས་མ་འདས་པ་འདི་ལྟ་བུ་སྡུག་བསྔལ་མི་མྱོང་བར་བྱ་བའི་ཕྱིར་ཆོས་རྣམ་པར་དག་པ་བྱ་དགོས་སྙམ་དུ་སྒོམ་པའོ། མདོ་ཧྲིལ་སེ་བསྡུས་པ་ན། ཁམས་གསུམ་པོ་འདི་སྟེང་འགྲོ་བ་རིགས་དྲུག་པོ་དེ་གང་ན་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་མི་འདུག་ལ་སྡུག་བསྔལ་ཅི་བྱུང་རིང་གི་ལ། དེ་ད་ཅི་བྱེད་ཀྱི་རེད་ཟེར་ན། འཁོར་བ་ལས་ཐར་བའི་ཆེད་དུ་ཆོས་རྣམ་པར་དག་པ་ཞིག་སྒྲུབ་དགོས། དེ་ནི་དམ་བཅའ་རེ་མཛད་ཀྱི་ལེ་རེད། དག་པ་ཞིག་བྱ་དགོས་སྙམ་དུ་སྒོམ་མོ་ཞེས་བྱ་བ་གསུངས་སོ། ད་ཁྱེད་རྣམ་པ་རྣམས་དམ་བཅའ་སྨོན་ལམ་གསུངས་ཏེ་དེ་འདྲ་བཟོ་གི་ལེ་རེད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཡིན་ཟེར། ད་ཉི་མ་དེ་རིང་ནས་བཟུང་སྟེ་ང་རང་གི་རྒྱུད་ལས་འཁོར་བ་ལ་ངེས་འབྱུང་ཡང་དག་པ་ཅིག་སྐྱེ་བ་ཤོག་ཉི་མ་དེ་རིང་ནས་བཟུང་སྟེ་ངས་ཉི་མ་རེ་རེ་བཞིན་དུ་ལས། དེ་ནས་བདག་གིས་སེམས་ཅན་ཐམས་ཅད་འཁོར་བ་ལས་ཐར་བའི་གི་དམ་པའི་གི་ཆོས་རྣམ་པར་དག་པ་རེ་སྒྲུབ་དགོས། དེ་ལྟར་དུ་འགྲོ་བ་བླ་མ་དཀོན་མཆོག་མཁྱེན་སྙམ་པའི་ངང་ནས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས།